Hello, hello. འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། ད་རིང་རྣམ་པ་ཚོ་གནས་ཚུལ་གལ་ཆེན་པོ་ཅིག་ཞུ་ཡ་ཡོད། ཚང་མ་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། དེའི་ནང་ནས་དམིགས་བསལ་གྱི་ཨ་ནི་ང་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་རིགས་ཅིག་ཡོད་རེད་བ། ང་ཚོ་རྒྱལ་ཁབ་ག་བ་ལ་གནས་ཡོད་ན། དེ་གི་ཨ་ནི་ང་རང་ཚོ་གི་གཞུང་ལ་མངའ་སྡེ་གཞུང་དང་ཨ་ནི་དབུས་གཞུང་ལ་ཡ་ཨ་ནི་ད་པྲོ་ཇེཀ་དེ་འདྲས་ཕུལ་བྱས་རོགས་སྐྱོར་རག་ཡས་ཀྱི་ཨ་ནི་འཆར་གཞི་འཆར་སྣང་ག་འདྲས་གནང་དགོས་ཡོད་མེད། ཨ་ནི་འདི་གི་ཐོག་ལ་ད་རེས་ང་བགྲོ་གླེང་འདི་ཨ་ནི་ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཟུར་ཚོགས་གཙོ་ཟུར་པ་སྐལ་བཟང་ཕུན་ཚོགས་ལགས་མཉམ་པོ་ལ་ཨ་ནི་ད་རིང་བགྲོ་གླེང་ཅིག་དཔྱད་གླེང་བྱས་འདུག་བྱས་ཇ་ཁང་ཅིག་ནང་ལ་གོ་སྐབས་རག་བྱས་རྣམ་པ་ཚོ་ལ་འབུལ་ལམ་ཞུ་ཡས་ཡིན། འདི་དཔེ་མ་སྲིད་གལ་ཆེན་པོ་རེད། སྤྱི་མཐུན་ཚོགས་པ་ཁག་དེ་ཚོ་ལ་ཡ་པེ་ཤག་རོགས་རམ་གཞུང་ནས་ག་འདྲས་ཞུ་དགོས་ཡོད་མེད་འདི་རྣམ་པ་ཚོ་ཞིབ་ཚགས་པོ་བྱས་བྱས་ཨ་ནི་སྐལ་བཟང་ལགས་ཀྱིས་གསལ་བཤད་གནང་ཡོད་རེད། འདི་ཕན་ཐོགས་ཡོང་བའི་གི་རེ་བ་དང་ཨ་ནི་ག་ལ་སྨོན་ལམ་ཞུ་གི་ཡིན། ཚང་མ་མ་འོངས་པ་ལ་ང་ཚོ་སྤྱི་མཐུན་ཚོགས་པ་ཚང་མ་ལ་ཡ་ག་བ་ཡིན་ན་འདི་ཚོ་ལ་ཡ་ད་གཟའ་མཇུག་སློབ་གྲྭ་དང་འདི་ཚོ་དགོས་ཀྱི་ཡོད་རེད། འདི་ཚོ་ཚུགས་ཡ་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། དེ་རིང་སྐལ་བཟང་ལགས་ལ་གོ་སྐབས་ཞུས་བྱས་ཨ་ནི་ཁོ་རང་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། དང་པོ་འདི་ལ་ང་ཚོའི་ད་རིང་འདི་ལ་གཏམ་བཟང་གཅིག་འདི་ལ་ཡ་ད་ད་ལྟ་ཀེ་པི་ལ་སྐབས་ལ་ཡ་ཨ་ནི་ཁོང་ཚོའི་གི་པྲོ་ཇེཀ་གཅིག་འདུག་འཆར་གཞི་འཆར་སྣང་གཅིག་བཟོས་བྱས་འདི་ལ་སྐུ་ལས་མང་པོ་བསྐྱོན་ཡོད་རོ། འདི་ང་ཚོ་ད་ཚོགས་པ་ཁག་མང་པོ་ཡོད་རེད། འཛམ་བུ་གླིང་གི་ནང་འདི་ནང་ཚང་མ་ལ་ཡ་ད་ག་འདྲས་དཔལ་འབྱོར་རོགས་རམ་འདི་ཨ་ནི་ང་རང་ཚོ་གི་དབུས་གཞུང་ནས་ཡིན་ན་རེད། ཕྱོགས་མཐའ་སོ་སོ་ས་གནས་ཀྱི་དབུས་གཞུང་མངའ་སྡེ་གཞུང་ནས་ག་འདྲས་ཞུ་དགོས་ཡོད་མེད་ཀྱི་ད་རེས་ང་རང་ཚོ་ལ་ཡ་སྐལ་བ་བཟང་པོ་གཅིག་ལ་ཡ་དངུལ་མི་ལན་1་དང་1.4་རག་བསྡད་པ་འདི་ཨ་ནི་འདིའི་གི་ཐོག་ལ་ཡ་ཨ་ནི་ང་ད་ལྟ་སྐལ་བཟང་ལགས་ལ་ཡ་གོ་བསྡུར་བྱེད་རྒྱུ་མཚན་འདི་འདི་ཡིན་རོ། འོ་འདི་འདྲ་ཞུ་ཡ་ཡིན། ཨ་ནི་སྐལ་བཟང་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ཨ་ནི་སྐལ་བཟང་ལགས་ད་ལྟ་འདི་ང་རང་ཚོ་ད་ཚོགས་པའི་གི་ཚོགས་གཙོ་བྱས་ནས་2022་དང་23་ཚོགས་གཙོ་བྱས་ཚོགས་གཙོ་21་22་ཆགས་བསྡད་རོ། ཨ་ནི་ང་ཚོའི་གི་འདི་པྲོ་ཇེཀ་འདི་ལོ་ག་ཚོད་འགོར་ཞུ་ཡ་ལ། འདི་ཞུ་ཡས་འདི་2022་ཀྱི་ཕྱི་ཟླ་10་པ་ལ་ཡ་ད་དོ་ཕྱི་ཟླ་10་པའི་གི་ཟླ་མཇུག་ལ་ཡ་ཨ་ནི་ཡར་ཕུལ་ཚར་བ་དགོས་ཀྱི་ཡོད་རེད། ཨ་ནི་འདི་ད་ང་ཚོ་ད་ལྟ་འདི་ཞུ་ཡས་ཁོ་རང་ལ་ཡ་ད་ཅིག་གི་ཕ་གི་གྲ་སྒྲིག་བྱེད་ཡས་ལ་ཡ་ཟླ་བ་2་ལྷག་ཅིག་ཨ་ནི་འདུག་སེ་བྱས་ད་ཡིག་ཆ་སྒྲིག་ཡས་དང་འདི་འདྲས་ཀྱི་ཐོག་ལ་ཡ་ད་ལས་འགུལ་མང་པོ་ཞེ་པོ་ཅིག་གང་ཅིག་སྒྲིག་དགོས་ཀྱི་ཡོད་རེད། ཨ་ནི་སྙན་ཞུ་བྲིས་ཡས་དེ་ཨ་ནི་སྙན་ཞུ་ཡང་ཞིབ་ཕྲ་ཆ་ཚང་ཅིག་ནང་ལ་ཡ་ཞིབ་འཇུག་ཡག་པོ་བྱས་བྱས་ད་ག་ནང་བཞིན་སྙན་ཞུ་གི་དེའི་ནང་ལོགས་ལ་ཡ་ད་ལེ་ཚན་མང་པོ་ཞིག་ལེ་ཚན་དེ་ལ་ཡ་ལེ་ཚན་ཁོ་རང་ལ་དམིགས་པའི་གི་ཨ་ནི་ལན་ཞིག་ཏག་ཏག་ཅིག་འདུག་སེ་བརྒྱབ། དེ་གས་མ་བྱུང་བ་ཡིན་ན་ཡང་སྙན་ཞུ་དེ་ཨ་ནི་ད་ཅིག་ཕ་གི་ལ་ཡ་ཁོང་ཚོས་རྗེས་ལ་ཞིབ་འཇུག་བྱས་པ་དག་ལ་ཡ་ཨ་འགྲིག་གི་མི་འདུག་ཟེར་བྱས་ད་དེ་སྙན་ཞུ་ནང་ནས་མར་འདུག་སེ་སྟོན་གྱི་ཡོད་རེད། བྱས་ཙང་དེ་གས་མ་ཡོང་ཆེད་དུ་ལ་ཡ་ད་ང་ཚོ་ད་ལྟ་ཟླ་བ་2་ཞིག་ལ་ཡ་སྙན་ཞུ་དེའི་ཐོག་ལ་ཡ་ད་ལས་ཀ་མང་པོ་ཞེ་པོ་ཅིག་འདུག་སེ་བྱས་ཡོད་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་འདི་ལ་ཡ་ཞུ་དུས་སྐབས་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་འདུག་འདི་ལ། ད་ཅིག་གི་ཁེ་ན་ཌ་གཞུང་གི་སྤྱིར་བཏང་ཅིག་ད་ལོ་རེ་རེ་ནང་ལ་ཡ་ཅིག་ཕ་གི་ཌོ་ལར་བི་ལི་ཡོན་ཁ་ཤས་ཅིག་འདུག་སེ་ནི་མ་ཨ་ནི་ད་རོགས་རམ་འདུག་སེ་གནང་གི་ཡོད་རེད། དེ་གནང་བའི་ནང་ལོགས་ལ་ཡ་ཨ་ནི་གཞུང་རང་གི་ད་ཅིག་གི་ཆབ་སྲིད་ཀྱི་ཐོག་ནས་དམིགས་ཡུལ་ཅིག་མང་པོ་ཅིག་གི་ཐོག་ནས་དཔེར་ན་ཆ་བཞག་ན་ད་ཅིག་གི་ཁེ་ན་ཌ་གཞུང་གི་རྒྱལ་སྤྱིའི་གི་ཨ་ནི་ཡིག་ཆ་མང་པོ་ཅིག་ལ་ཡ་འདུག་སེ་ནི་མཚན་རྟགས་སྐྱོན་གྱི་ཡོད་རེད། དེའི་ནང་ནས་རྒྱལ་སྤྱིའི་ཡིག་ཆ་ནང་ནས་ད་ཁོར་ཡུག་གི་ཐོག་ལ་ཡ་ཨ་ནི་ཁེ་ན་ཌ་གཞུང་ནང་ལ་ཡ་ད་ཁོར་ཡུག་ལ་གནོད་པ་བྱེད་ཀྱི་ཨ་ནི་རྒྱུ་རྐྱེན་དེ་ཚོའི་གི་ཐོག་ལ་ཡ་ཨ་ནི་བཀག་སྡོམ་བྱེད་ལ་ཡ་ལོ་རེ་རེ་ནང་ལ་ཡ་ད་ཅིག་གི་འཆར་གཞི་ཅིག་འདུག་སེ་བསྟན་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་ད་ལྟ་ཞུ་བའི་དངུལ་ཞུ་བའི་དེ་ཨ་ནི་གྷི་རིན་ཁེ་ན་ཌ་གི་ད་ཁེ་ན་ཌ་ནང་ལོགས་ལ་ཡ་ཅིག་གི་ཨ་ནི་ཁོར་ཡུག་ལ་ཡ་མ་གནོད་པའི་ཐོག་ནས་ཨ་ནི་སྲུང་སྐྱོབ་ཀྱི་ལས་གཞི་གི་ཐོག་ནས་ད་ད་རེས་ཀྱི་ཨ་ནི་ང་ཚོ་གོ་སྐབས་འདི་ཟིན་བྱས་འདུག་སེ་ནི་སྙན་ཞུ་དེ་ཕུལ་བ་རེད། སྙན་ཞུའི་ནང་ལོགས་ལ་ཡ་ད་ཆ་རྐྱེན་གལ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་ད་ཅིག་གི་ཕ་གིའི་ས་ཆ་གི་ཐོག་ནས་ཨ་ནི་ཨི་ནར་ཇི་གི་ཨ་ནི་ཅིག་ད་གློག་ཆུ་དེ་ཚོ་ཨི་ནར་ཇི་གི་ཨ་ནི་ ད་ག་ནང་བཞིན་གྱི་ད་ཕ་གི་ལ་ཡ་ཚ་གློག་གྲང་གློག་འདི་ཚོ་ཨ་ནི་30%ཐམ་པ་ཨ་ནི་ལས་གཞི་འདི་གི་ཐོག་ནས་ཉུང་རུ་བཏང་ཐུབ་ཡས་ཀྱི་འོ་འདི་འདྲའི་གི་ཁོང་ཚོའི་གི་ལས་གཞི་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་འདིའི་ལས་གཞི་ནང་ལ་ཡ་ད་ང་ཚོས་མཁས་པ་ཅིག་ཁོར་ཡུག་གི་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་མཁས་པ་དེ་ཚོ་མཉམ་པོ་ལ་གོ་བསྡུར་བྱས། ཨ་ནི་ཁོང་ཚོས་འདིའི་ཐོག་ལ་ཡ་ཞིབ་འཇུག་བྱས། ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་ང་ཚོའི་གི་ད་ལྟའི་གི་ཨ་ནི་ཅིག་ཕ་གི་ལ་ཡ་ད་ཚ་གློག་གྲང་གློག་རེད། ད་ག་ནང་བཞིན་གློག་གི་འགྲོ་སོང་རེད། འདི་ཚོ་ཆ་ཚང་ཅིག་ལ་ཡ་བལྟས་བྱས། འདི་ནས་དེའི་གི་ཨ་ནི་ད་ལྟ་གྲོགས་རམ་འདི་གི་ཐོག་ནས་ད་30%ཉུང་ཤོས་ཅིག་ཨ་ནི་འདུག་བྱས་ནས་མར་ཉུང་རུ་བཏང་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལས་གཞི་འདི་གི་ཐོག་ནས་ང་ཚོ་33%ལྷག་ཅིག་ཨ་ནི་ཉུང་རུ་བཏང་ཐུབ་ཡས་ཀྱི་ང་ཚོ་འདུག་བྱས་སྙན་ཞུ་བཟོས་བྱས་འདུག་སེ་ཡ་གཞུང་ལ་ཡ་ཕུལ་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་ཆ་རྐྱེན་ཁོ་རང་ཚོ་གི་མར་བཏོན་པ་དེ་ཆ་རྐྱེན་ཆ་ཚང་ཅིག་ང་ཚོས་ཚང་བྱས་སྙན་ཞུ་ཡར་ཕུལ་འདུག་བྱས་ནས་བྱེད་ཐུབ་པ་བྱུང་ཡོད་རེད་ཞུ་ཡ་ཡིན། ཝའོ། ད་འདི་དངོས་གནས་དཔེ་མ་སྲིད་ཡག་པོ་ཆགས་ཤག་ད་འདི་energy saving ལབ་ཡ་འདི་ད་ང་ཚོས་ད་ལྟ་གློག་གི་རིགས་དེ་ཚ་གློག་བྱས། དེ་ནི་ང་རང་ཚོ་གློག་ཡོ་བྱད་ཚང་མ་བརྗེ་པོ་རྒྱག་བྱས་energy ནང་ལ་བཟོ་དགོས་ཀྱི་རེད་བ། ད་ལྟ་གསར་བ་དེ་གློག་གསར་བ་དེ་ཚོ་ལ་ཡ་ད་environment སྒང་ལ་ད་ཅིག་ཁོར་ཡུག་ལ་ཡ་གནོད་སྐྱོན་ཉུང་བ་ཡོད་ཙང་གི་འདི་གི་ཐོག་ནས་ཁོང་ཚོ་བརྒྱ་ཆ་སྤྲད་ཀྱི་ཡོད་རེད་བ། རེད། ད་འདི་གཅིག་པོ་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་གི་ཡོད་བཤད་པའི་གྱང་གི་ཨ་ནི་ཅིག་གི་ད་སྔོན་མ་རྡོ་རྩིག་གི་གྱང་རྙིང་པ་ད་བཟོ་གྲྭ་འདི་འདྲ་རེད། བྱས་ཙང་འདི་ཚོ་གི་ཐོག་ནས་རྡོ་རྩིག་གི་གྱང་དེ་ནས་ཨ་ནི་energy མང་པོ་ཞེ་པོ་ཅིག་ད་ལྟ་ང་ཚོ་འདུག་སེ་ཚ་གློག་ཐོག་ནས་loss འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་གི་སྒོ་འདི་ཚོ་གི་ཐོག་ནས་ཨ་ནི་ཅིག་གི་སྒོ་དངོས་གནས་བྱས་ན་ཁང་པ་ག་བ་ཡིན་ནའི་སྒོ་གཉིས་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་དེ་ལ་ཡ་ཨ་ནི་ཡར་འཛུལ་ས་དེ་ཚོ་ལ་ཡ་སྒོ་གཅིག་མ་ཞིག་ཡོད་མ་རེད། བྱས་ཙང་འདི་ཚོའི་གི་ཐོག་ནས་ད་energy saving ད་ག་ནང་བཞིན་ང་ཚོ་ཨ་ནི་ཐོག་ནང་ཐོག་ལ་ཡ་ད་ག་བཞག་པའི་གི་AC འདི་ཚོ་གི་ཐོག་ནས་ཨ་ནི་ད་ཚ་གློག་ཡོང་སའི་གི་ད་ལྟའི་གི་ད་སྒྲོམ་གཞི་ཅིག་ཡོད་རེད། འདི་ང་ཚོ་འདུག་སེ་ལྟ་ཡོང་དུས་ཙམ་པ་ཡི་སྒང་ལ་ཡ་ད་ལྕགས་མདོང་ཆེན་པོ་འདི་འདྲ་ཡོད་རེད། བྱས་ཙང་ལྕགས་མདོང་འདི་གའི་ཆ་ཚང་ཅིག་ཨ་ནི་ཕར་ཡང་གསར་བ་བསྒར་བྱས་འདིའི་གི་ཨ་ནི་ཡིན་ཅིག་energy གི་ད་མར་འགྲོ་སྟངས་དང་ཚུར་energy ཚུར་འཐེན་ཡ་ད་དེ་ཚོ་ཆ་ཚང་ཅིག་ཐོག་ལ་ཡ་ཨ་ནི་ཅ་ལག་མང་པོ་ཞེ་པོ་ཅིག་བརྗེ་པོ་རྒྱག་དགོས་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་དཔེར་ན་ཆ་བཞག་ན་ཞལ་ལག་འདི་ང་ཚོ་ད་ལྟ་སི་མེན་གྱི་ཞལ་ལག་རེད། ད་ཞལ་ལག་འདིའི་ཐོག་ནས་ཡང་ཅིག་energy མང་པོ་ཅིག་འདུག་བྱས་ནས་ཕ་གིའི་ཞལ་ལག་འདི་གྲང་མོ་ཡིན་དུས་ཙམ་པ་energy མང་པོ་ཅིག་loss ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོའི་གི་ཡང་ཞལ་ལག་འདི་ཚོའི་ཐོག་ལ་ཡང་energy loss མ་ཆགས་ཀྱི་ཡང་འདིའི་སྒང་ལ་ཡང་ཞལ་ལག་སྒང་ལ་ཡང་བཏིང་ཡས། འོ་དེ་འདྲས་ཅིག་ད་ཕྱོགས་ཡོངས་ནས་ཁང་པ་གང་ཟག་ལ་ཡང་ཕྱོགས་ཡོངས་ནས་ཨ་ནི་ཅིག་གི་ཕ་གི་ལ་ཡ་ད་ཚ་གློག་གྲང་གློག་དང་ཨ་ནི་གློག་ཁོ་རང་འདི་འདྲས་ལ་གནོད་སྐྱེལ་ཆེད་དུ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་དེ་ད་ཉི་མའི་གུང་ད་མཚན་ག་དུས་བྱས་པ་ཡིན་ནའི་གང་གློག་ཆ་ཚང་ཞིག་སྤར་དགོས་ཀྱི་ཡོད་རེད། བྱས་ཙང་འདི་འདི་ད་ང་ཚོའི་གི་ཕྱོགས་བཞི་ལ་ཡ་ཨ་ནི་ཅིག་སྒེའུ་ཁུང་བཟོ་ཐུབ་འདུག་ཐུབ་མི་འདུག་འདི་འདྲས་ཀྱི་ལྟ་ཡ་གི་ད་ལྟའི་གི་ལས་གཞི་ནང་ལ་ཡ་ད་གངས་ལྗོངས་ཆོས་ལྡན་གླིང་གི་ཕྱོགས་གཉིས་ཀ་ལ་ཡ་ཨ་ནི་སྒེའུ་ཁུང་རྒྱག་ཡ་གི་འདུག་ཟེར་ནས་འཆར་གཞི་ཡོད་རེད། སྒེའུ་ཁུང་རྒྱག་པའི་སྐབས་ལ་ཡ་དཔེར་ན་ཤེལ་སྒོ་ཡིན་ཟེར་ནས་ཨ་ནི་ཤེལ་སྒོ་གསུམ་བཏང་ཡ་གཉིས་བཏང་ཡ། ཤེལ་སྒོ་གཉིས་བཏང་བ་ཡིན་ན་energy ཡང་འདུག་ག་ཞིག་འགྲོ་གི་འདུག་གསུམ་བཏང་བ་ཡིན་ན་ཡང་energy save འདུག་ག་ཞིག་འདུག་བྱས་བྱས་ད་ང་ཚོ་འདི་གའི་ཆ་ཚང་ཅིག་རྩིས་བརྒྱབ་བྱས། ཨ་ནི་སྒེའུ་ཁུང་ཆ་ཚང་ལ་ཡ་ད་ཤེལ་སྒོ་གསུམ་ཅིག་སྐྱོར་བཏང་ཡ་དེ་འདྲས་ཀྱི་ཨ་ནི་ལས་གཞི་གི་ཐོག་ནས་ད་ག་འདྲ་ཅིག་གི་ཕྱོགས་ཡོངས་ནས་ཨ་ནི་ཕ་གི་ལ་ཡ་ཁང་པ་དེ་གི་ཕ་གི་འཛིན་ཁང་རྒྱག་ཡ་དང་ལས་གཞི་ཅིག་གི་ད་ལྟ་ང་ཚོའི་གི་ཚོགས་ཁང་དེ་ཚོ་ཡར་རྒྱས་བཏང་ཡ་ཡིན་པ་གང་ཞིག་ལ་འདི་གི་ཐོག་ནས་ཡང་ཞོར་ལ་ཡ་energy དེ་saving དེ་མཉམ་པོ་ལ་ཡ་འདུག་ཟེར་ནས་སྟོན་དགོས་ཀྱི་ཡོད་རེད། བྱས་ཙང་འདི་གའི་ཆ་ཚང་ཅིག་ང་ཚོས་ཞིབ་འཇུག་བྱས་བྱས་འདི་གའི་ཆ་ཚང་ཅིག་འདུག་ནང་ལ་འདུག་ཚུད་བསྡད་ཡོད་རེད་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་། དཔེ་མ་སྲིད་གསལ་བཤད་ཡག་པོ་གནང་སོང་། ཨ་ནི་ཀེ་བི་ལགས་འདི་ཅིག་ད་ང་རང་གི་ཀུན་སློང་འདི་འདི་ཡིན། ད་དྲི་ཡས་འདི་དྲི་བ་དྲི་ཡས་འདི་ད་ལྟ་འདི་ཨ་ནི་ང་རང་ཚོ་གི་ད་སྤྱི་མཐུན་ཚོགས་པ་ཡུལ་གྲུ་ཁག་ལ་འཐོར་བསྡད་རྒྱུ་འདི་ཚོ་ལ་ཡ་ཕན་ཡས་ཆེད་དུ་ཀུན་སློང་འདི་འཁྱེར་བྱས་ད་ལྟ་འདི་ང་རང་གཉིས་བགྲོ་གླེང་བྱས་འདི་རྒྱུ་མཚན་རྩ་བ་འདི་འདི་རེད་རོ། གཉིས་པ་འདི་ད་ང་ཚོ་གངས་ཅན་ཆོས་ལྡན་གླིང་གི་སྤྱི་ཚོགས་འདི་ད་ང་ཚོ་འདི་ལ་ཡ་མི་འབོར་དངོས་གནས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ནིའུ་ཡོག་དེ་ནས་ཊོ་རོན་ཊོ། དེ་ནས་ཡ་ཨ་ནི་ད་ལྟ་ཡུ་རོབ་ནང་ལ་སུའི་ཙར་ལན། ཧྥ་རན་སི། ད་དེ་ཚོ་མི་འབོར་ཆེ་རུ་མ་གཏོགས་ཉུང་རུ་འགྲོ་ཡ་ཡོད་མ་རེད་བ། ད་དེ་ཚོ་ལ་ཡ་དམིགས་བསལ་གྱི་ང་རང་ཚོ་བོད་པ་མ་འོངས་པ་ལ་ཡ་སྤྱི་ཚོགས་ལ་ཡ་ཕན་ཡ་ཆེད་དུ་རེད་བ། ཡིན་ད་ང་ཚོ་ད་ལྟ་འདི་ནང་ལ་ཡ་ད་ཅིག་ང་རང་ཚོ་གི་སྤྱི་ཚོགས་འདི་ནང་ལ་རེད་བ། འདི་སྔོན་ལ་ད་ལྟ་བར་དུ་ང་ཚོ་ལ་འདི་འདྲའི་མི་ལན་མ་རག་ཡ་འདི་ཡང་ང་ཚོ་ལ་ཅིག་དགོས་པ་ཚང་གི་ཡོད་མ་རེད། ཡང་ན་ང་རང་ཚོ་གི་ཅིག་གི་ག་རེ་སྒང་ལ་ང་ཚོ་གི་ཅིག་གི་འདི་ཆགས་ཀྱི་ཡོད་རེད། ད་ང་ཚོ་ཧ་མ་གོ་བ་ཡིན་ནའི་རེད། གང་ལྟར་གོ་རྟོགས་ཉུང་བ་ཡིན་ནའི་རེད། ང་ཚོ་འབྲེལ་བ་ཉུང་བ་ཆགས་ཀྱི་ཡོད་ནའི་རེད། ཕྱི་གི་མི་ལ་ཡ་རོ། ང་རང་ཚོ་ཕེ་ཌ་རལ་དང་མངའ་སྡེ་དང་ཚང་མ་ལ་ཡ་འབྲེལ་བ་ཉུང་བ་རྐྱེན་གྱིས་རེད་ཀྱི། ཡང་འདིའི་སྒང་ལ་ཅིག་གསུང་རོགས་གནང་། ད་ལྟ་བར་དུ་ང་ཚོ་མི་ལན་བྱུང་ཡོད་མ་རེད། དེ་ནི་ད་གཙོ་བོ་དེ་འདི་རེད། ཅིག་གི་ཁེ་ན་ཌ་སོགས་ལ་ཆ་བཞག་པ་ཡིན་ན་ད་ནང་བཞིན་ཨ་རི་རེད། ད་ཡུ་རོབ་རེད། ས་ཆ་མང་པོ་ཅིག་ལ་ཡ་ཨ་ནི་གཞུང་གིས་ད་ལྟ་ཅིག་གི་ཕ་གའི་སྤྱི་ཚོགས་ཡར་རྒྱས་བཏང་ཡ་ལ་ཡ་དངུལ་རོགས་སྐྱོར་འདི་ཧ་ལས་པའི་གི་ཤུགས་ཆེན་པོ་རེད། དཔེར་ན་ཆ་བཞག་ན་ད་རིང་ང་ཚོས་ད་ལྟ་དངུལ་ཞུ་ས་དེ་ཚོ་ལ་ཡ་ཆ་བཞག་ན་ཌོ་ལར་མི་ལི་ཡོན་རྦད་དེ་བརྒྱ་ཕྲག་མང་པོའི་གི་ཁོང་ཚོའི་གི་འཆར་གཞི་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་དེ་ཚོ་ད་གལ་ཆེ་ཤོས་དེ་དང་པོ་ཨ་ནི་ཅིག་གི་གཞུང་ནས་དངུལ་ཞུ་ས་ཡོད་པ་ཧ་གོ་བ་དང་དངུལ་ཞུ་ས་དེ་ཆ་རྐྱེན་ག་རེ་ཚང་དགོས་ཡོད་མེད་དེ་ཧ་གོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་དེ་དེ་གས་དེ་ཨ་ནི་ཕ་གི་ལ་ཡ་གཞུང་གི་ཝེབ་སའིཊ་རེད། ད་ཅིག་འགྲོ་བ་ལ་ཡ་དེང་སང་ཕྱིས་སུ་སློབ་སྦྱོང་ཡོད་མཁན་རྐྱང་ཡིན་དུས་ཙམ་པ་ལ་ཡ་གཞུང་གི་ཝེབ་སའིཊ་ནང་ལ་ཡ་གཞུང་གི་ཝེབ་སའིཊ་ནང་ཆ་ཚང་ཡོད་རེད། དངུལ་ག་རེ་སྤྲད་ཀྱི་ཡོད་ན་ཆ་ཚང་གི་གཞུང་གི་ཝེབ་སའིཊ་ནང་ཡོད། ཡིན་ནའི་དེ་གས་ལ་ཡ་དུས་ཚོད་བཏང་བྱས་སྔོག་དགོས་ཀྱི་རེད། ཆ་ཚང་སྔོག་ཨ་ནི་ཞིབ་འཇུག་བྱས་ཨ་ནི་སོ་སོའི་གི་ལས་གཞི་འཆར་གཞི་ཡོད་པ་གཞིར་བཟུང་འདི་ག་རེ་དང་རན་པ་འགྲོ་གི་འདུག་ཨ་ནི་ཡང་དེ་རན་གྱི་མེད་ན་རན་པ་བཟོ་ཡ་ལ་ཡ་ཨ་ནི་ཐབས་ཤེས་འདུག་མི་འདུག་འོ་དེ་གས་དེའི་ཐོག་ལ་ཡ་ཨ་ནི་དུས་ཚོད་མང་པོ་བཏང་བྱས་དེ་བྱུང་བ་ཡིན་ན་དངུལ་ཞུ་ཡས་མེད་པ་ཅིག་རྩ་བ་ཉིད་ནས་དངུལ་དཔེར་ན་ཆ་བཞག་ན་ད་ཁེ་ན་ཌ་ལ་ཡ་ད་ལྟ་ཅིག་གི་ད་འདོད་ཉེ་བའི་ཆར་ལ་ཡ་ཨ་ནི་ད་མི་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཡ་ཡ་དེ་མི་ལི་ཡོན་མང་པོ་ཞེ་པོ་ཅིག་གི་ཁེ་ན་ཌ་གཞུང་ནས་ཝན་ཀུ་ཝར་ལ་ཡ་ཉེ་བའི་ཆར་ལ་ཡ་མི་ལི་ཡོན་30་ལྷག་ཅིག་རྒྱ་མིའི་གི་ཨ་ནི་རིག་གཞུང་བདག་པོ་རྒྱག་ཡ་ལ་ཡ་འདུག་ཟེར་ནས་མ་ཁེ་ན་ཌ་གཞུང་ནས་རག་ཡོད། ད་ག་ནང་བཞིན་ང་ཚོ་ཊོ་རོན་ཊོ་ལ་ཡ་ཝེ་ཏི་ནམ་གི་ཀོ་མུ་ནི་ཊི་ལ་ཡ་མི་ལི་ཡོན་100་ལྷག་ཅིག་འདུག་ཟེར་ནས་རག་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཤྲི་ལང་ཀན་ཀོ་མུ་ནི་ཊི་ལ་ཡ་མི་ལི་ཡོན་50་ལྷག་ཅིག་འདུག་ཟེར་ནས་རག་བསྡད་ཡོད། བྱས་ཙང་དེ་ཡིན་དུས་ད་ལྟ་ང་ཚོ་མི་ལི་ཡོན་1་གི་ཞེ་པོ་ཅིག་ཉུང་ཉུང་རེད། ཧ་ལས་པའི་ཁོ་རང་ཚོ་སྤྲད་ཡ་ལ་དཔག་པའི་གི་ད་ང་ཚོ་ཆུང་ཆུང་དང་ཉུང་ཉུང་ཞེ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་ལ་ཡ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ལབ་ན། ང་ཚོའི་སྤྱི་ཚོགས་ནང་ལ་ཡ་ལས་གཞི་དང་པོ་ཉིད་ལ་ཡ་འཆར་གཞི་དེ་ཡག་པོ་ཅིག་བཟོ་མ་ཐུབ་པའི་དཀའ་ངལ་དེ་དཀའ་ངལ་ཆེ་ཤོས་ཅིག་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་འཆར་གཞི་དེ་ཡག་པོ་ཅིག་བང་བསྒྲིགས་བྱས་སོ་སོ་གྲ་སྒྲིག་ཡོད་པ་ཡིན་ན་དངུལ་ཞུ་ས་དེ་ཡོད་ཡོད་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེ་གི་ཐོག་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློའི་ནང་ལོགས་ལ་ཡ་གཅིག་ཁོ་རེ་ཡར་རྒྱས་བཏང་འདུག་ལབ་ན་ལམ་སང་མི་མང་ནས་དངུལ་བསྡུ་ཡས་ཀྱི་བསམ་བློ་དེ་འཁོར་བསྡད་ཡོད་པ་རེད། བྱས་ཙང་འདི་ངའི་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་མི་མང་འདི་ད་ཁོ་མཐའ་མ་གཅིག་གི་རྒྱབ་སྐྱོར་དངུལ་མང་པོ་ཅིག་ནང་ལ་ཡ་20%་སོ་སོས་བླུག་དགོས་ལབ་ཡ་སོ་ར་ད་30%་སོ་སོས་བླུག་དགོས་ལབ་ཡ་དེ་འདྲའི་གི་ཐོག་ལ་ཨ་ནི་ཡང་མི་མང་གི་ཞལ་འདེབས་20%་དེ་བསྡུས་པ་ཡིན་ན་ད་ཁོ་འོས་ཤིང་འཚམ་པ་ཆགས་འདུག་ཡིན་ནའི་80%་ལྷག་ཞུ་ས་རང་ནས་ཞུ་ཐུབ་པ་བྱེད་ཐུབ་ཡ་དེ་ང་ཚོའི་གི་ལས་འགན་དང་སྤྱི་ཚོགས་འགོ་ཁྲིད་མཁན་ཚང་མས་གི་དེའི་ཐོག་ལ་ཡ་ཐུགས་ཁུར་བཞེས་ཧ་ལས་པའི་གལ་ཆེན་པོ་རེད་བསམ་གི་འདུག་ཨོ་ཀེ་བི་ལགས། Thank you very much. འདི་སྒང་ལ་དངོས་གནས་ཁོ་རང་ད་ང་རང་ཚོ་སློབ་གསོ་མང་པོ་ཅིག་ལེན་ཡས་འདུག་རྣམ་པ་ཚོ་ང་རང་ཚོ་གི་ད་མ་འོངས་པ་ལ་ཡ་ད་ང་རང་ཚོ་སྤྱི་ཁང་ཡོད་དེ་གི་ཚང་མ་སྤྱི་ཁང་མེད་པ་གི་མ་འོངས་པ་ལ་ད་འཆར་གཞི་ཡོད་དེ་ངས་དེ་ཚོ་ལ་ཡ་ད་སློབ་གསོ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་འདུག་ད་རེས་འདི་ལ་རེད་བ། ང་ཚོའི་ད་ཀེ་བི་ཁོང་འདྲ་བོ་བྱས་ན་ད་ཞིབ་འཇུག་མང་པོ་ཅིག་བྱས་ནས་དུས་ཚོད་མང་པོ་བཏང་བྱས་ཞིབ་འཇུག་ཅིག་བྱས་པའི་བརྒྱུད་རིམ་གྱི་ནང་ལ་ད་འདི་ད་ལྟ་འདི་གསལ་བཤད་བྱེད་ཀྱི་ཡོད་རེད་བ། ད་འདི་ནང་ལ་གལ་ཆེ་ཤོས་དེ་གསུང་ཡས་དེ་ཁོང་གིས་ད་ལྟ་སྤྱི་ཚོགས་གཅིག་ཚོགས་པ་གཅིག་ཡོད་པའི་རྗེས་ལ་ཨ་ནི་ཚོགས་པ་འདི་གི་པྲོ་ཇེཀ་ཡག་ལོས་ལ་དཔག་པའི་རེད་བ། འདི་ལ་དཔག་པའི་གི་ཨ་ནི་པེ་ཤ་ད་མངའ་སྡེ་དང་དབུས་གཞུང་གཉིས་ཀ་ནས་རག་གི་ཡོད་རེད་བ། རག་ས་ཚང་མ་ག་ས་ཡིན། ད་ལྟ་སྤྱི་ཁང་གཅིག་བཟོ་དགོས་ཡོད་ན་རེད། ཐབ་ཚང་གཅིག་བཟོ་དགོས་ཡོད་ན་རེད། འཛིན་ཁང་གཅིག་རྒྱག་དགོས་ཡོད་ན་དེ་ཚོ་གི་པྲོ་ཇེཀ་དེ་དགོས་མཁོ་དང་ཆ་རྐྱེན་དེ་ཡིན་གཅིག་མིན་གཅིག་དགོས་རེད་ཟེར་ཡ་དེ་འདི་གལ་ཆེ་ཤོས་ཅིག་ཆགས་བསྡད་ཤག་ད་ལྟ་ཀེ་བི་ལགས་གསུང་བའི་བརྒྱུད་རིམ་འདི་ནང་རེད་བ། ད་རྣམ་པ་ཚོ་གལ་ཆེ་ཤོས་གཅིག་དེ་ང་རང་ཚོ་མ་འོངས་པ་ལ་ད་འདི་རེད་ཤག་ཚོགས་པ་གི་ནང་ལ་གཅིག་དམིགས་བསལ་གྱི་པྲོ་ཇེཀ་གི་མི་གཅིག་པྲོ་ཇེཀ་མེ་ནེ་ཇི་མེན་ཊི་གི་མི་གཅིག་ཡིན་གཅིག་མིན་གཅིག་ཆེད་མངགས་ཀྱི་སྤྱི་ཚོགས་ནང་ལ་སོ་སོ་སོ་གི་ད་སྤྱི་ཁང་ག་བ་ཡིན་ན་འདི་ཚོགས་པ་ནང་ལ་མི་གཅིག་བཙུགས་སྐོར་ར་ད་ག་རང་ལ་བཞག་ཐུབ་པ་ཡིན་ན་དེ་ནི་ཕན་ཌི་འདི་ཚོ་ད་ལེན་ཡས་ཀྱི་གོ་སྐབས་ཅིག་མང་ང་རག་གི་རེད་བ། སྤྲོད་ཡས་ཅིག་རི་སར་ཆི་ལབ་ཀྱི་རེད་བ། ཉམས་ཞིབ་བྱེད་ཡས་ཡིན་ན་ཡག་ག་ཆགས་ཀྱི་རེད་བ། འོ་དེ་འདྲས་ཅིག་བྱེད་ཐུབ་ན་ད་མ་འོངས་པ་ལ་ང་ཚོ་གི་ཡང་དེ་ལ་ཡིན་པ་ཡིན་ན་ག་རེ་ག་རེ་འཆར་གཞི་ལ་ཡ་ཞུ་ཡ་ཡོད་རེད། འབད་བརྩོན་བྱེད་ཡ་ཡོད་རེད། མ་འོངས་པ་ལ་ད་ང་ཚོ་གི་འདི་ལ་བལྟས་པ་ཡིན་ན། དཔེར་ན་ཆ་བཞག་ན་ད་ང་རང་ཚོ་དེ་ད་ལྟ་ཊོ་རོན་ཊོ་ལ་ཆ་བཞག་པ་ཡིན་ན་ད་ང་ཚོ་དེ་ས་ཆ་གཅིག་གི་ད་ལྟ་མདུན་དེ་ལ་ཡ་ད་ས་ཆ་ད་ལྟའི་ཆུང་ཆུང་ཅིག་ཡར་རྒྱས་བཏང་ཡ་ལྷག་བསྡད་ཡོད་རེད། ད་བརྒྱ་ཆ་བརྩིས་པ་ཡིན་ན་25%་སོ་ར་ཅིག་མེད་མ་སེམས་ཞིག་འདུག་ས་ཆ་ཅིག་ཡོད་རེད། འདི་ལ་ཡ་ད་དུང་ཡར་རྒྱས་བཏང་ཡ་ཡོད་རེད། དེའི་ཡར་རྒྱས་བཏང་ཡ་ལ་ཡ་ཨ་ནི་འཆར་གཞི་ཚད་དང་ལྡན་པ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན་འདི་གི་ཐོག་ནས་ཅིག་གི་མ་འོངས་པ་ལ་ཡ་དངུལ་ཞུ་ས་མེད་དཀའ་ངལ་ཁྱོན་ནས་འཕྲད་ཀྱི་མ་རེད། འཆར་གཞི་ཚད་དང་ལྡན་པ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་འདི་ད་ང་ཚོ་དེ་གལ་ཆེ་ཤོས་དེ་ཨ་ནི་ཅིག་གི་ས་ཁང་འདི་ཁོ་རེ་ཅིག་གི་ད་གལ་ཆེན་པོ་རེད། ད་ཡིན་ནའི་འདི་ལས་གལ་ཆེ་ཤོས་ང་རང་ཚོ་དེ་ས་གནས་ལ་ཡོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་དེ་ཡ་བོད་པའི་ཆོས་དང་རིག་གཞུང་འདི་འདུག་ཟེར་ནས་ དང་ད་ཕ་གའི་ངོ་སྤྲོད་དང་ཨ་ནི་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ཨ་ནི་འཆར་གཞི་ཞུ་ས་དཔེར་ན་ཆ་བཞག་ན་གཞོན་སྐྱེས་ལ་ལྟ་བུ་དེ་ད་འཆར་གཞི་བང་ཅིག་སྒྲིག་ཐུབ་པ་ཡིན་ན་ཨ་ནི་དངུལ་ཞུ་ས་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་རིག་གཞུང་གི་ཐོག་ལ་ཡང་འདུག་སེ་དངུལ་ཞུ་ཡས་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡང་ད་འདི་ཚོ་ཆ་ཚང་ཅིག་ཨ་ནི་ཕ་གའི་ལ་ཡང་ད་མ་འོངས་པ་ལ་ཡང་སུ་སླེབས་པ་ཡིན་ནའི་ཨ་ཁོ་འཆར་གཞི་འདི་བང་རིམ་ཅིག་ནས་ཡག་པོ་ཅིག་བཟོ་དགོས་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ཞུ་ཡས་ཡིན། Oh, thank you so much. ད་ད་རིང་འདི་དངོས་གནས་དཔེ་མ་སྲིད་ཀྱི་ད་ང་རང་ཚོ་ལ་ཡང་ལམ་སྟོན་གལ་ཆེན་པོ་ཞུ་འདི་འདྲ་གསུངས་སོང་། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་ཨེ་བི་ལ་ད་ལྟ་ང་ཚོའི་གི་ད་ང་ཚོ་དངོས་གནས་ཁོ་རང་མཐུན་རྐྱེན་ད་གཞན་པའི་གི་སྤྱི་ཚོགས་བརྩིས་པ་ཡིན་ན། དཔེར་ན་ཡུ་རོབ་ཁག་འདྲ་བ་ཡིན་ན་དངོས་གནས་ཁོ་རང་དཔེ་སྐྱོ་བོ་རེད་འདུག་ང་ཚོས་བརྩིས་པ་ཡིན་ན་ང་ཚོ་མི་འབོར་དང་ད་ཚོགས་ཁང་དཔེ་ཆེན་པོ་ཡོད་རེད་བ། ད་འདིའི་ནང་ལ་ད་ལྟ་བར་དུ་ང་རང་ཚོ་གི་ད་ད་ལྟ་ལས་གཞི་དང་མ་སོང་ན་ང་ཚོ་ད་ལྟ་དུས་རྒྱུན་དུ་འགྲོ་ཡས་ཀྱི་ལས་གཞི་འདིའི་འཆར་གཞི་འདི་ནང་ལ་ད་ལྟ་ག་རེ་ག་རེ་ཡོད་རེད། ང་ཚོ་ཚོགས་ཁང་གི་ནང་ལ་མཐུན་རྐྱེན་ག་རེ་ག་རེ་བསྐྲུན་ཡོད་རེད་ད། ཚོགས་ཁང་ནང་ལ་ཡ་ད་མཐུན་རྐྱེན་ནང་ལ་གལ་ཆེ་ཤོས་དེ་ད་ད་ལྟ་གཟའ་མཇུག་སློབ་གྲྭ་དེ་ཆགས་བསྡད་ཡོད་རེད། གཟའ་མཇུག་སློབ་གྲྭ་བྱས། དེའི་གི་ཐོག་ནས་ད་ཅིག་གི་ད་ལྟའི་ཆ་ལ་ཡ་ད་ཕྲུ་གུ་མང་པོ་ཞེ་པོ་ཅིག་འདུག་ཟེར་ནས་འཚར་ལོངས་བོད་ཀྱི་ཆོས་དང་རིག་གཞུང་ད་ག་ནང་བཞིན་གྱི་ད་ཅིག་གི་དཔེར་ན་ཆ་བཞག་ན་གཞས་སྣ་འཁྲབ་སྟོན་རེད། ད་ག་ནང་བཞིན་གྱི་ཅིག་གི་རོལ་ཆ་རེད། བོད་པའི་རོལ་ཆ་རེད། དེ་འདྲའི་ཐོག་ལ་ཡ་ད་ང་ཚོ་སྤྱི་ཚོགས་གཞན་པ་དང་མ་འདྲ་བའི་སྡིངས་ཆའི་སྒང་ལ་ཅིག་ཐོན་ཡོང་དུས་ཙམ་པ་སྒྲ་སྙན་བཏང་མཁན་ལ་ཆ་བཞག་པ་ཡིན་ན་ཕྲུ་གུ་30 40སྒྲ་སྙན་བཏང་ཆོག་ཆོག་རེད། དེ་འདྲའི་གི་གནས་སྟངས་ཡོད་རེད། ད་ག་ནང་བཞིན་ཟློས་གར་འཁྲབ་དུས་ཙམ་པ་ལ་ཡ་ཕྲུ་གུ་20 30ཡོད་ཐོན་བྱས་ཨ་ནི་ཟློས་གར་འཁྲབ་ཐུབ་པའི་དེ་འདྲའི་གི་ཆ་རྐྱེན་འདི་ད་ཅིག་གི་ད་ལྟ་བར་དུ་རྒྱུན་ལས་མང་པོ་ཅིག་དཀའ་ལས་བརྒྱབ། ད་ག་ནང་བཞིན་གྱི་དམིགས་བསལ་གྱི་ད་སློབ་གྲྭའི་དགེ་རྒན་རེད། ད་ག་ནང་བཞིན་རིག་གཞུང་དགེ་རྒན་རེད། དེ་འདྲ་ཚང་མས་ཀྱི་ཅིག་གི་ཕ་གི་ལ་ཡ་དཀའ་ལས་བརྒྱབ་བྱས་འདུག་ཟེར་ནས་ཨ་ནི་འདི་སྒང་ལ་ཡ་ཕ་མ་ཚང་མས་ཀྱི་འདི་ལ་ཡ་དོ་སྣང་བྱས་བྱས་འདུག་ཟེར་ནས་ད་ཅིག་གི་སྤྱི་ཚོགས་གང་གའི་ནང་ནས་མ་འདྲ་བ་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་ད་ད་ལྟ་ང་ཚོ་ཅིག་གི་བོད་ཀྱི་ནང་ཆོས་ཀྱི་ངོ་སྤྲོད་རེད། ད་ག་ནང་བཞིན་གྱི་ད་ད་ལྟ་ཟླ་ཉིན་ནས་ང་ཚོ་ད་ལྟ་སི་ལར་ནིང་གི་འདུག་སེ་ལས་གཞི་ཅིག་འདུག་སེ་སྤེལ་ཡོད་རེད། འདི་ད་ད་ལྟའི་ཆ་ལ་ཡ་ཨ་ནི་སི་ལར་ནིང་གི་ཐོག་ནས་ད་ཕྲུ་གུ་མང་པོ་ཞེ་པོ་ཅིག་གཞོན་སྐྱེས་མང་པོ་ཅིག་ཕན་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་གཞོན་སྐྱེས་གསོ་སྐྱོང་བྱེད་ཡས་ཀྱི་ཐོག་ནས་ཨ་ནི་ང་ཚོ་ཡང་ལས་གཞི་མང་པོ་ཞེ་པོ་ཅིག་འདུག་སེ་ནས་བྱེད་ཀྱི་ཡོད་རེད། འདི་གི་ལས་གཞི་གཅིག་རེད། ད་ག་ནང་བཞིན་ད་ཅིག་གི་ཕ་གིའི་ཆབ་སྲིད་ཀྱི་གོ་རྟོགས་ཀྱི་ཐོག་ནས་ཡང་བོད་པའི་གི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ད་སྤྱི་ཚོགས་ནང་ལ་ཡང་ལས་ཀ་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་དེ་རྩེད་ཁང་ཅིག་འདུག་ཟེར་ནས་ནང་ལོགས་ལ་ཡང་ཇིམ་ཅིག་ཡོད་རེད། ཇིམ་འདིའི་ནང་ལོགས་ནས་ཡང་གཞོན་སྐྱེས་དང་དེ་འདྲ་མང་པོ་ཅིག་ད་བོད་པ་མང་པོ་ཞེ་པོ་ཅིག་ལ་ཡང་འཕྲོད་བསྟེན་གྱི་ཐོག་ནས་ཅིག་འདུག་སེ་ལྟ་ཡོང་དུས་ཙམ་པ་ལ་ཡང་ཧ་ལས་པའི་གི་ཨ་ནི་ཕན་ཐོགས་ཆེན་པོ་དང་ད་ག་ནང་བཞིན་གྱི་སྤྱི་ཚོགས་རུག་རུག་བཟོ་ཡ་ལ་ཡང་ཨ་ནི་ཕན་ཐོགས་ཆེན་པོ་འདུག་ཟེར་ནས་ཡོང་གི་ཡོད་རེད། འདི་ནས་ང་ཚོ་དེ་ད་ཅིག་ཚོགས་ཁང་གི་མདུན་དེ་ལ་ཡང་མཆོད་ཁང་ཡག་ཐག་ཆོད་ཅིག་ཡོད་རེད། མཆོད་ཁང་འདི་ད་ཆོས་ཕྱོགས་ནས་ཆ་བཞག་པ་ཡིན་ན་དེ་བླ་ཆེན་ད་ཆོས་རིག་ཆོས་དཔེ་དེ་ད་ང་ཚོ་བོད་པའི་ནང་པའི་གི་ཅིག་གི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཆོས་བརྒྱུད་པ་ཆ་ཚང་གི་བླ་མ་ཚོ་ཚོ་ཚོས་ཕེབས་བསྡད་བྱས་ཨ་ནི་ཕ་གི་ལ་ཡང་ས་ཆ་ཁོ་རང་དཔེ་དེ་ད་དགོན་པ་ཁོ་རང་ཞེ་པོ་ཅིག་རྩ་ཆེན་པོ་གནས་རྩ་ཆེན་པོ་ཞིག་ཆགས་བསྡད། འདིའི་ནང་ལོགས་ལ་ཡང་ད་ང་ཚོའི་ཅིག་གི་རྒན་པ་རེད་གཞོན་པ་རེད་འདི་བ་ལ་ཡང་ཆོས་ཕྱོགས་ཀྱི་ད་ལས་གཞི་མང་པོ་ཞེ་པོ་ཅིག་འགོ་ཚུགས་ནས་སྤེལ་བསྡད་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡང་ཕལ་ཆེར་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ང་ཚོ་ད་ལྟ་དེ་ཅིག་གི་ཕྱི་རྒྱལ་ཁག་ནས་སྤེལ་བསྡད་པ་དང་སོང་ལ་ཞུ་ནང་བཞིན་རེད། ད་ཅིག་གི་ང་ཚོ་གངས་ལྗོངས་ཆོས་ལྡན་གླིང་འདི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཧ་ལས་པའི་གི་ད་ཅིག་གི་ལས་གཞི་མང་པོ་དང་ཨ་ནི་ལས་འགན་མང་པོ་ད་ག་ནང་བཞིན་གྱི་ལས་དོན་མང་པོ་ཅིག་ཐོག་ལ་ཡང་གྲུབ་འབྲས་ཧ་ལས་པའི་གི་ཆེན་པོ་འདུག་ཟེར་ནས་ཐོན་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡང་ཨ་ནི་འདིའི་ཐོག་ལ་ཡང་ད་ཅིག་གི་ཕྱི་རྒྱལ་སླེབས་པ་ཡིན་ནའི་ཅིག་གི་མང་པོ་ཅིག་གིས་ད་དང་བླངས་བྱས་བྱས་ཨ་ནི་དུས་ཚོད་བཏོན་བྱས་ནས་འདུག་སེ་དཀའ་ལས་བརྒྱབ་པའི་གི་ད་གྲུབ་འབྲས་ཀྱི་ཐོག་ནས་འདུག་སེ་ཡོང་བསྡད་ཀྱི་ཡོད་རེད་ཞུ་ཡས་ཡིན། ད་ཡིན་ནའི་ཅིག་གི་དེ་100%ཅིག་གི་ཕ་གིའི་འདོད་པ་ཁེངས་པ་ཅིག་ཡོང་ཡས་ཅིག་ཁག་པོ་ཞེ་པོ་ཅིག་རེད། ད་ཅིག་ལབ་ན་ཅིག་ཁོ་ད་དུས་ཚོད་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་མིའི་གི་ད་མང་པོ་ཅིག་ལས་ཀ་མང་པོ་ཅིག་དང་བླངས་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ད་ཡར་རྒྱས་འགྲོ་ཚར་བ་ལས་ད་དུང་འགྲོ་རྒྱུ་མང་ང་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡང་འདིའི་ཐོག་ལ་ཡང་མུ་མཐུད་བྱས་ཚང་མས་ཤུགས་རྒྱག་ཡ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་འདི་ད་ད་དུང་འདི་སྒང་ལ་ང་ཚོ་རྒན་གོག་དེ་ཚོ་གི་ད་ལྟ་ཡང་གཟའ་ལྷག་པ་དང་དེ་ཚོ་འཛོམས་འཛོམས་མང་པོ་ཞིག་འདུག་ང་ཚོ་འདི་ན་རེད་རོ། ད་ང་ཚོ་དངོས་གནས་སྤྱི་བཏང་འདི་དངོས་གནས་ང་ཚོ་བསོད་བདེ་ཆེན་པོ་ཞེ་པོ་ཅིག་རེད་ཤག་ཊོ་རོན་ཊོ་ཟེར་མཁན་འདི་དངོས་གནས་འཛམ་གླིང་ནང་ལ་བོད་པའི་སྐྱབས་བཅོལ་གྱི་ད་ཡུལ་གྲུ་ཁག་ལ་བཞུགས་མཁན་ནང་ནས་དངོས་གནས་བསོད་བདེ་ཆེ་ཤོས་ཅིག་ད་དེ་ལ་རྒན་གོག་ཚང་མ་འཛོམས་འཛོམས་བྱས་ཡོད་རྒྱུ། དེ་ནི་ད་ལྟ་བྱིས་པའི་གི་ཡང་འདིའི་འགོ་བཙུགས་ཚར་བ། ད་ལྟ་ཕྲུ་གུ་ཌེ་ཀེར། ད་ཌེ་ཀེར་མ་ཊོ་ཌ་ལར་འདི་ཚོ་གི་སློབ་སྦྱོང་བྱེད། ད་འདི་ང་ཚོ་ད་ལྟ་ང་ཚོ་ག་ང་ཚོའི་གི་སྐབས་ལ་ཡ་ག་རེ་མཐོང་རེད་ཟེར་ལབ་ན། ད་ཅིག་གི་གཟའ་མཇུག་སློབ་གྲྭ་ལ་ཡ་མ་སླེབས་མཁན་གི་ཨ་ནི་ཕྲུ་གུ་ད་ལོ་2་3་4་དེ་ཚོའི་གི་ཐོག་ནས་ཨ་ནི་ཅིག་ནང་ལ་བསྡད་བྱས་ད་ཅིག་གི་བོད་པའི་གི་ ཨ་ནི་སྐད་དང་རིག་གཞུང་ཐོག་ལ་ཡ་གོམས་གཤིས་དེ་ཏོག་ཙམ་གྱི་གོ་སྐབས་མེད་པའི་གི་རྣམ་པ་ཞིག་འདུག་སེ་མཐོང་བྱས། འདིའི་གོ་སྐབས་བསྐྲུན་ཡ་ཆེད་དུ་ང་ཚོས་ཕྲུ་གུ་ལོ་2་3་4་ལ་ཡ་དམིགས་བསལ་གྱི་ཨ་ནི་གཟའ་ཉི་མ་ལ་ཡ་འདུག་སེ་འཛིན་གྲྭ་དམིགས་བསལ་ཅིག་ཚོགས་བྱས། ཨ་ནི་འདིའི་གི་ཐོག་ནས་ཕ་གིར་ལ་ཡ་ཤུགས་ཆེ་བྱས་ཕྲུ་གུ་ལ་ཡ་ད་ཕྲུ་གུ་ཆུང་ཆུང་སོང་ཙང་ཨ་ནི་རྩེད་མོ་རྩེ་ཡ་དང་ཨ་ནི་བོད་པའི་གི་སྐད་རྒྱག་ཡ་རེད། ད་ནི་ཞིག་བོད་པའི་གཞས་བཏང་ཡ་རེད། འདི་འདྲའི་གི་ཐོག་ནས་ཨ་ནི་གོམས་སྲོལ་བཟང་པོ་ཞིག་ཕྲུ་གུའི་གི་ནང་ལ་ཡ་ད་ཅིག་གི་སྦྱར་ཡ་གི་ཆེད་དུ་ལ་ཡ་ཨ་ནི་འདི་ལ་ཡ་ཡིན་གཅིག་མིན་གཅིག་ཕ་མ་ཚང་མ་ཕ་མ་དང་ཕྲུ་གུ་ཚང་མ་མཉམ་ཞུགས་ཀྱི་ཐོག་ནས་འདུག་སེ་ལས་གཞི་འགོ་བཙུགས་བྱས། ད་ད་ལྟ་འདི་ལས་གཞི་འདི་ཨ་ནི་ནང་ཞུགས་མཁན་ཕ་མ་ཚང་མས་གི་འདི་ལ་ཡ་དཔེ་ཡག་པོ་འདུག་སེ་བྱས་བྱས་ཨ་ནི་ད་ལྟ་འདི་ད་ལས་གཞི་འདི་ད་འདོད་འདུག་སེ་ནས་འགྲོ་བཞིན་པ་རེད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། སྐལ་བྷེ་ལགས་ཐུགས་རྗེ་ཆེ་གནང་། དཔེ་མ་སྲིད་ཀྱི་གསལ་བཤད་འདི་དངོས་གནས་ང་ཚོ་སྤྱི་ཚོགས་ལ་ཡ་ཕན་ཐོགས་ཡས་ཀྱི་ཨ་ནི་བློ་རྒྱ་ཅིག་ཆགས་བསྡད་ཤག་ད་དེ་ནས་ནི་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ད་ལྟ་བར་དུ་ད་སྐལ་བྷེ་ལགས་ཀྱི་སྔོན་ལ་ད་ཚོགས་གཙོ་མང་པོ་ཅིག་རིམ་པ་འགྲོ་ཡོད་རེད། དེ་ཚོ་ཚང་མ་སྐུ་ལས་བསྐྱོན་ཡོད་རེད། དེ་ཚོ་ཚང་མ་ལ་ཡ་ད་རིན་མེད་ཀྱི་འདི་ག་དཀའ་ལས་རྒྱག་ཡ་དེ་སོ་སོ་བསོད་ནམས་བསགས་ཡ་ཅིག་རེད། འདི་ང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། འདི་ང་ལ་ནི་སྐལ་བྷེ་ལགས་ད་མཐའ་སྡོམ་འདི་ཅིག་ཞུ་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་དང་པོ་ཞུ་ཡ་དེ་ལ་ཡ་ད་སྤྱི་ཚོགས་ནང་ལ་ཡ་འདུག་ཟེར་ནས་ཞབས་ཞུ་ཞུ་ཡ་གི་གོ་སྐབས་རག་དེ་ཞེ་དྲག་གི་སྐལ་པ་བཟང་པོ་དང་ཨ་ནི་ཅིག་ད་སོ་སོ་ལ་ཡ་ཅིག་གི་འདི་བྱེད་ཐུབ་ཡ་གི་ཨ་ནི་ནུས་པ་འདི་ད་ཅིག་གི་དཔེར་ན་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་ད་སྐྱབས་བཅོལ་ནང་ལོགས་ལ་ཡ་རྡ་རམ་ས་ལ་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ཅིག་ཕ་གིའི་སློབ་ཕྲུག་ཅིག་རེད། འདི་ཐོག་ལ་ཡ་ད་བོད་ཕྲུག་ཁྱིམ་སྡེ་གི་ནང་ལ་ཡ་ཨ་ནི་ལྷ་ལྗོངས་གཞུང་གཙོས་པའི་ད་ལས་བྱེད་མང་པོ་ཞེ་པོ་ཅིག་གིས་འདུག་སེ་དཀའ་ལས་བརྒྱབ་བྱས་ང་ཚོ་ལ་ཡ་འདུག་སེ་ནས་གོ་སྐབས་དེ་བྱུང་བ་རེད། གོ་སྐབས་འདི་གི་ཐོག་ནས་ད་ཅིག་ཕ་གི་ལ་ཡ་ད་ག་ནང་བཞིན་གྱི་ད་བོད་ཕྲུག་ཁྱིམ་སྡེ་ལ་ཡ་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་གཙོ་བོ་ད་བཙུགས་གནང་མཁན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་དུས་ཙམ་པ་དེ་ཡ་ད་འདིའི་གི་ཅིག་བཀའ་དྲིན་དེ་ང་ཚོ་བརྗེད་ཐབས་མེད་པ་ཅིག་དང་། འདིའི་བཀའ་དྲིན་གྱི་བསམ་ཤེས་ཀྱི་ཐོག་ནས་ད་ཕ་གི་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཞུ་ཞུ་ཡས་རེད། འདི་འདྲས་ཀྱི་ཐོག་ནས་ད་འདི་ལ་ཡ་ཅིག་གི་ཕ་གི་སོ་སོའི་ངོས་ནས་ད་ཅིག་གི་དངུལ་དང་འདི་འདྲས་མང་པོ་གི་ཐོག་ནས་འདི་འདྲས་ཅིག་ཕ་གི་ལ་ཡ་ཨ་ནི་ཞལ་འདེབས་རྒྱག་ཡས་ད་ཆེན་པོ་འདི་འདྲས་ཡོང་གི་ཡོད་མ་རེད། ངས་སོ་སོ་ལ་ཡ་ཡོད་པའི་གི་ཤེས་བྱ་ཡོན་ཏན་གྱི་ཐོག་ནས་ཨ་ནི་སྤྱི་ཚོགས་ལ་ཡ་ཕར་ཞབས་ཞུ་ཞུ་ཡས་ཀྱི་འདིའི་གི་བསམ་བློ་འཁྱེར་བྱས་ཨ་ནི་འདུག་སེ་ནས་ཞབས་ཞུ་ཞུ་ཡས་ཀྱི་འདུག་སེ་ད་འདས་པའི་ལོ་2་འདུག་སེ་དཀའ་ལས་བརྒྱབ་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ད་མ་འོངས་པ་ལ་ཡ་ཨ་ནི་གཞོན་སྐྱེས་ད་མང་པོ་ཞིག་ཡོད་རེད། འདི་གས་ནས་ཀྱི་ཨ་ནི་ཕ་གི་སྤྱི་ཚོགས་ནང་ལ་ཡ་ཅིག་གི་ཞབས་ཞུ་ཞུ་ཐུབ་པ་ཡིན་ན་ཨ་ནི་འདིའི་གི་ཐོག་ནས་ཨ་ནི་ཚང་མ་ལ་ཡ་འདུག་སེ་ནས་ཕན་ཐོགས་ཡོང་ཡ་ཅིག་ཆགས་བསྡད་ཡོད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ད་གོ་སྐབས་འདི་བསྐྲུན་བྱས་མ་འོངས་པ་ལ་ཡ་གཞོན་སྐྱེས་ཚོ་གིས་ཨ་ནི་མུ་མཐུད་ནས་ང་ཚོའི་སྤྱི་ཚོགས་འདིའི་ཐོག་ལ་ཡ་ཅིག་གི་སེམས་ཤུགས་དང་ཨ་ནི་ལྷག་བསམ་གྱི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་གིས་ད་ཅིག་གི་སོ་སོའི་དུས་ཚོད་ཀྱི་ཐོག་དང་ད་ག་ནང་སོ་སོའི་ཤེས་བྱ་ཡོན་ཏན་གྱི་ཐོག་ནས་དུས་ཚོད་བཏང་ཐུབ་ཡ་དེ་ཨ་ནི་ཕ་གི་ལ་ཡ་སྤྱི་ཚོགས་ལ་ཕན་ཧ་ལས་པའི་གི་ཆེན་པོ་ཐོགས་ཐུབ་ཡོད་དེ་གསལ་པོ་ཞེ་པོ་རེད། བྱས་ཙང་འདི་ཚོའི་ཐོག་ལ་ཡ་ཨ་ནི་དེ་མ་འོངས་པ་ལ་ཡ་གཞོན་སྐྱེས་ཚོ་གི་ཐོག་ནས་འདིའི་ཐོག་ལ་ཡ་ཨ་ནི་འགན་འཁྱེར་བྱས་ཕྱག་རོགས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། སྐལ་བྷེ་ལགས་ཐུགས་རྗེ་ཆེ་གནང་། ལགས་སོ། Thank you so much. ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། ལགས་སོ། Thank you.